རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ད་དེ་རིང་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ད་ལྟ་གཙོ་བོ་རྒྱལ་ཚོགས་རེད། ད་དུ་བ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་རེད། ད་ག་ནང་བཞིན་གཞུང་གི་ཡིག་ཆ་ཁག་ནང་ལ་ཡང་གསལ་བའི་མཚན་དེ་ད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཞེས་བྱས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ད་སྐུ་འཁྲུངས་ནས་ད་ད་རེས་དགུང་ལོ་31་ལ་ཡ་ཧྲིལ་པོ་འདུག་སེ་བྱས་ཨ་ནི་ཕེབས་པ་བྱུང་བསྡད་པའི་ད་དུས་ཅིག་ས་ཕྱོགས་གང་ས་ནས་ད་སྨོན་ལམ་དང་མཛད་སྒོ་མང་པོ་ཞིག་གནང་བའི་དགའ་སྐྱོ་ཟུང་འབྲེལ་གྱི་དུས་ཚོད་བཟོ་འདྲ་ཅིག་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་འདིའི་ཐོག་ལ་ཡ་ཨ་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ཨ་ནི་མཁན་རིན་པོ་ཆེ་ད་གཟིགས་རྒྱབ་རིན་པོ་ཆེ་མཆོག་གདན་འདྲེན་ཞུས་བྱས་ང་ཚོ་ད་སྐུ་ཡི་གསང་བ་གསུམ་གྱི་མཛད་པ་རེད། ལྷག་པར་དུ་ད་སྐུ་ཐོག་གཉིས་ཀྱི་མཛད་པ་ལ་ཡ་ཕྱི་མིག་བསྐྱར་ཞིབ་ཀྱི་ཐོག་ནས་རྗེས་དྲན་ཞུ་ཡ་དང་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་བཀྲ་ཤིས་ལྷུན་པོའི་ངོས་ནས་རེད། ད་ག་ནང་བཞིན་རྒྱ་གར་རེད། ཨ་ནི་ཨ་རི་རེད། ས་ཕྱོགས་གང་ས་ལ་ཡ་ད་ལས་འགུལ་སྣ་མང་སྤེལ་བསྡད་ཡོད་དུས་འདིའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུ་ཡ་འདུག་བྱ་གི་ཡོད། མཁན་རིན་པོ་ཆེ་དེ་རིང་ང་ཚོ་འདིའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་གཙོ་བོ་དེ་རིང་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་གཟིགས་གནང་མཁན་གྱི་ང་རང་ཚོ་བོད་རིགས་གཙོས་པའི་འཛམ་གླིང་མི་མང་ཚང་མ་ལོག་ལ་ཡ། ཨ་ནི་ད་དེ་རིང་ཀུན་གཟིགས་པཎ་ཆེན་ཨ་ནི་སྐུ་ཕྲེང་11་པ་ཆེན་པོ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་དགུང་གྲངས་31་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ལགས་སེ། མཁན་རིན་པོ་ཆེ། ད་ད་ལྟ་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡ་སྤྱི་བཏང་ཏོག་དབྱིབས་ནད་ཡམས་འདི་གི་དཀའ་ངལ་ཅིག་གི་འོག་ལ་ཡ་ཕྱི་ལ་ཡ་ཐོན་མ་ཐུབ་པ་ཡིན་ན་ཡང་ད་ལྟ་ཅིག་ས་ཕྱོགས་གང་ས་ལ་ཡ་དྲ་ལམ་གྱི་ཐོག་ནས་རེད། ད་ཡང་རྩོམ་གྱི་ཐོག་ནས་རེད། དེ་འདྲའི་ལས་འགུལ་སྣ་མང་ཅིག་སྤེལ་བསྡད་ཀྱི་འདུག་ཨ་ནི་ད་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ད་རེས་ད་སྤྱི་བཏང་ང་ཚོ་ཁ་སང་གོ་ཡག་བྱས་ན་མཁན་རིན་པོ་ཆེ་དུ་བ་ཡ་ཕྱི་ལོགས་ལ་ཡ་ཆིབས་གནང་ཡག་ད་དེ་འདྲའི་གི་མཛད་རིམ་མང་པོ་ཅིག་ཡོད་པ་འདྲ། ད་ད་རེས་འདི་ནད་ཡམས་འདི་གི་ཡང་སྐུ་ངལ་ཅིག་ཆགས་བྱས་ད་ད་ལྟ་རྣམ་པ་ཚོས་ད་རེས་ག་རེ་ག་རེ་གནང་ཡོད་རེད་ལོ། ད་དེའི་སྐོར་ལ་ཡ་རོབ་ཙམ་ཞུས་པ་ཡིན་ན། སྤྱི་བཏང་ཐོག་མར་བྱས་པ་ཡིན་ན་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ད་ནས་གོ་སྒྲིག་གིས་ད་ང་རང་ཚོ་སོ་སོ་ནས་མཁན་པོ་ཕར་ནུབ་ཕྱོགས་ཁུལ་ལ་ཡ་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་ཅིག་སྲུང་བརྩི་ཞུ་ཐུབ་ན་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་འཆར་གཞི་དང་དེ་འདྲའི་གི་ཐོག་ནས་ད་གང་ལ་གང་འཚམ་ཅིག་གཏན་འཁེལ་བ་དེ་འདྲ་ཅིག་ཆགས་ཡོད་རེད། འདི་ཡང་གཙོ་བོ་དེ་ག་རེ་རེད་ཟེར་ན་ད་ད་བར་ཨ་ནི་ང་རང་ཚོ་ཀུན་གཟིགས་པཎ་ཆེན་ཨ་ནི་སྐུ་ཕྲེང་11་པ་ཆེན་པོའི་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ད་དགོན་པ་རང་ལ་ཡ་ཨ་ནི་གཙོ་བོ་དགོན་པ་རང་གིས་གོ་སྒྲིག་བྱས་པ་ནི་གནང་ནས་ད་དགོན་པ་རང་ལ་ཡ་འཁྲུངས་སྐར་སྲུང་བརྩི་ཨ་ནི་རྒྱས་དང་རྒྱས་བཞིན་པ་ད་ལྟ་བར་དུ་གནང་དང་གནང་བཞིན་པ་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་ནུབ་ཕྱོགས་ཁུལ་ལ་ཡ་འཁྲུངས་སྐར་སྲུང་བརྩི་ཅིག་སྟབས་བསྟུན་བྱས་ཨ་ནི་ཅིག་ཡིན་ང་རང་ཚོ་ནུབ་ཕྱོགས་ཁུལ་ལ་ཡོད་པའི་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཛད་པ་རྣམ་ཐར་རེད། གལ་གནད་ཆེ་ཆུང་ལ་སོགས་པ་དེ་འདྲའི་ངོ་སྤྲོད་དང་འབྲེལ་བྱས་ཨ་ནི་ཅིག་བྱུང་ན་ཨ་ནི་སྔོན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཛད་པ་རྣམ་ཐར་དེ་ཐོས་པ་ཙམ་གྱིས་བག་ཆགས་བཞག་ཡ་དང་དེ་འདྲའི་གི་དགོས་པ་ཁྱད་པར་ཅན་ཡོད་པ་སོང་ཙང་ཨ་ནི་དེ་འདྲའི་ཅིག་བྱུང་ཡོད། འཆར་གཞི་འདྲ་བོ་ཅིག་དེ་འདྲའི་ཅིག་ཡོད་རེད། དེ་ཡིན་ན་ཡང་ད་ད་རིང་ནད་ཡམས་ཀྱི་རྐྱེན་པས་ཨ་ནི་ད་རིང་དེ་དག་ཅིག་གི་ཏག་ཏག་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ད་རིང་སྤྱི་ནོར་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཨ་ནི་སྐུ་ཡི་འཁྲུངས་སྐར་ད་དགུང་གྲངས་31་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་ཡིན་ཙང་དེ་ལ་ཡ་ཨ་ནི་དང་པོ་ཐོག་མ་དེ་ཨ་ནི་སྔ་དྲོ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་11་པ་ཆེན་པོ་མཆོག་ཨ་ནི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཡོངས་ཁྱབ་གསལ་བསྒྲགས། ཨ་ནི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་དང་ཨ་ནི་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལྟེ་གནས་ཁང་ཐུན་མོང་གི་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཨ་ནི་སྒྲོག་སྦྱང་ཞུ་ཡ་དང་ཞུས་ཡོད་རེད། དེ་ནས་ཨ་ནི་ཅིག་དེ་དང་དེ་ནས་ཨ་ནི་ང་རང་ཚོ་ད་བར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ཐོག་ལ་ཡ་ས་གཙོ་བོ་དེ་རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་ལམ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་གི་མཛད་རྗེས་དེ་ག་ནང་བཞིན་ཨ་ནི་ལ་སོགས་པ་དེ་དག་ཨ་ནི་ཅིག་སྐུ་པར་གྱི་ལམ་ནས་ད་ནི་རྒྱ་བོད་དབྱིན་གསུམ་གྱི་ཐོག་ནས་འགྲེལ་བཤད་ཡོད་པ་ཅིག་ཨ་ནི་ག་རེ་ཟེར་དགོས་རེད། དྲ་ཐོག་ནས་ཨ་ནི་འགྲེམས་སྟོན་ཞུ་ཡ། ཨོ་ད་དེ་འདྲ་ཅིག་རེད། ད་དེ་ཡ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་དངོས་སུ་འགྲེམས་སྟོན་ཞུ་ཡ་ལ་མི་མང་འདུ་འཛོམས་དང་གང་ཅིའི་ཐོག་ལ་དཀའ་ངལ་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་འདུག་སེ་བྱས་ནས་དྲ་ཐོག་ནས་འགྲེམས་སྟོན་ཞུ་ཡ་དེ་འདྲ་ཅིག་གནང་ཡོད་རེད། དེ་ནས་དེ་དང་མཚུངས་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་རིང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་འདི་སྔ་རྒྱུན་ནང་བཞིན་རྒྱས་པར་སྲུང་བརྩི་ཞུ་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཆེན་པོ་མཆོག་གི་ཨ་ནི་མཚན་ཐོག་ནས་ཨ་ནི་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་ཏོག་དབྱིབས་ནད་ཡམས་ཀྱི་ལས་འཆར་གྱི་ཆེད་དུ་ཨ་ནི་ཧིན་སྒོར་ 300000་ཐམ་པ་འདུག་སེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་མཚན་ཐོག་ནས་ཕུལ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་རེས་འཁྲུངས་སྐར་དང་བསྟུན་ནས། དེ་ནས་ད་དགོང་དྲོ་ཨ་ནི་ག་རེ་ཟེར་དགོས་རེད། ད་ཆུ་ཚོད་7་པའི་ཐོག་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ཨ་ནི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དེ་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨ་ནི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་སོ་ཕི་རི་ཆར་སན། དེ་ག་ནང་བཞིན་ཨ་ནི་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་འབུམ་རམས་པ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་མི་སི་ཊར་མི་ཐུ། ཨོ་ད་ཁོང་རྣམ་པ་ལྔ་གིས་གཙོས་པའི་རྣམ་པ་ལྔས་ཀྱིས་ད་གཙོ་བོ་གསུང་བཤད་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་བགྲོ་གླེང་གནང་ཡ། ཨོ་ད་དེ་འདྲའི་གི་ཨ་ནི་གོ་སྒྲིག་ཅིག་ད་རིང་གི་འཁྲུངས་སྐར་དེའི་ཐོག་ལ་དམིགས་བསལ་གྱི་དེ་འདྲའི་ཅིག་གོ་སྒྲིག་ཞུས་ཡོད་རེད་ལ། ལགས་ལགས་སེ། ཨ་ནི་མཁན་རིན་པོ་ཆེ་ད་འདས་པའི་ལོ་གཅིག་ནང་ལོགས་ལ་ཡ་འདུག་སེ་ཕར་གཟིགས་པ་ཡིན་ན་ད་2013་གྱི་རྗེས་ལ་ཡ་ད་2019་ལོ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ག་ཡོད་ཀྱི་གནས་སྟངས་ཐོག་ལ་ཨ་ནི་ད་འཛམ་བུ་གླིང་སྤྱི་ཡོངས་ལ་ཡ་རྒྱལ་ཁབ་མང་པོ་ཅིག་གི་གཞུང་དང་རེད། ལྷག་པར་དུ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་གྱུར་པའི་རྟོག་ཞིབ་ཚོགས་ཆུང་ལ་ཡ་ཨ་ནི་ད་ཞུ་སྙན་ཕུལ་བ་དང་། ལྷག་པར་དུ་ཟླ་ཉིན་རྣམ་པ་ཚོས་བཀྲ་ཤིས་ལྷུན་པོའི་དགོན་པའི་གི་ད་སྣེ་ཁྲིད་པའི་འོག་ལ་ཡ་ས་རྟགས་བསྡུ་རུབ་18000་ཙམ་ཅིག་བསྡུ་རུབ་གནང་པ་དེ་འདྲའི་སྐོར་ལ་ཡ་བཀའ་མོལ་འདྲ་གནས་ཚུལ་ཚོ་ཤེས་རྟོགས་བྱུང་སོང་། ད་ད་ལྟ་འདི་ཕྱི་ཟླ་11་གི་ཚེས་པ་18་ལ་ཡ་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཡ་ཨ་ནི་བཀའ་ཡིག་ཅིག་འབྱོར་བའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་པཎ་ཆེན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་རྒྱ་ནག་གཞུང་གི་སློབ་གྲྭ་ད་གཙུག་ལག་སློབ་གྲྭ་ཆེན་མོ་ཐོན་བྱས་ཨ་ནི་ཕྱག་ལས་ཅིག་གནང་གི་ཡོད་ཟེར་དེ་འདྲས་ཀྱི་ལན་ཅིག་འབྱོར་གནང་ཤག་ད་ཡིན་ནའི་ཚོགས་ཆུང་འདི་གི་འདོད་བློ་ཁེངས་པ་ད་བྱུང་མ་སོང་ཟེར་བྱས་བྱས་གསུངས་པ་རེད། ཨ་ནི་རིན་པོ་ཆེ་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ད་ལས་འགུལ་གནང་མཁན་རྣམ་པ་ཚོ་རེད་འདུག་བ་མང་པོ་ཅིག་བྱུང་ཡོད་རེད། འདི་གའི་ཐོག་ལ་ཕར་ཅིག་གཟིགས་པ་ཡིན་ན་ག་འདྲ་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག་ལགས། ད་དེ་ལ་ཡང་གཙོ་བོ་ད་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ད་ག་རེ་ཟེར་དགོས་རེད། མཆོག་ཨ་ནི་རྒྱ་དམར་སྲིད་གཞུང་གི་བཙན་ཁྲིད་དང་དེ་ག་ནང་བཞིན་གར་སོང་ཆ་མེད་དུ་གྱུར་བ་བྱས་ནས་ད་མི་ལོ་25་འགྲོ་གི་ཡོད་རེད། དེ་དག་གི་རིང་ལ་ཡ་ཨ་ནི་གཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ཨ་ནི་གཅིག་གིས་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་ལྷོད་པ་མེད་པ་དང་། དེ་ག་ནང་བཞིན་ཨ་ནི་གཅིག་གིས་ལས་འགུལ་སྣ་མང་སྤེལ་དང་སྤེལ་བཞིན་པ་དེ་དག་ཚང་མ་ལོག་ལ་ཡ་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ཚབ་ཞུས་ཏེ་ཨ་ནི་གཅིག་གིས་ལེགས་གསོལ་བསྔགས་བརྗོད་ཐོག་མ་དེ་ཞུ་ཡས་གཅིག་དང་། ཨ་ནི་ཁོང་རྣམ་པ་ཚོ་ད་རེད་མ་ཟད་པའི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ནས་ཨ་ནི་སྔ་ཕྱི་རིམ་པས་མཚན་རྟགས་བསྡུ་ཡ་ལ་སོགས་པ་གང་ཅིའི་ཐོག་ནས་འདུག་སེ་མཉམ་རུབ་ཀྱིས་ལས་འགུལ་སྣ་མང་སྤེལ་ཡོད་པ་ལ་བརྟེན་ནས་ད་ཁོ་རང་རྒྱ་དམར་སྲིད་གཞུང་གིས་ཨ་ནི་གཅིག་གིས་ལན་འདེབས་ཅིག་ཨ་ནི་མི་རྒྱག་ཀ་མེད་འདྲ་བོ་ཅིག་ད་ཡིན་ན་ཡང་ལན་འདེབས་དེ་ཨ་ནི་གཅིག་གཙོ་བོ་ང་རང་ཚོ་འདོད་བློ་ཁེངས་པ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། གང་ཡིན་ཟེར་ན་དེ་གི་ཐོག་ནས་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་དང་འབྲེལ་ཡོད་དང་ང་རང་ཚོ་ཞུ་གཏུག་གནང་མཁན་འཛམ་གླིང་མི་མང་ཚང་མས་ཀྱི་ངོས་ནས་དོགས་པ་རྣམ་རྟོག་སེལ་ཐུབ་ཡག་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་ད་དགུང་ལོ་ཡར་ཡར་ཡར་ཕེབས་ཡོང་དུས་ཨ་ནི་གནས་སྟངས་འདི་ཛ་དྲག་ཆེ་རུ་ཆེ་རུ་འགྲོ་བའི་གི་སྐབས་ཅིག་མ་གཏོགས་ཨ་ནི་ཅིག་གི་བློ་བདེ་པོ་ཅིག་ཨ་ནི་ཅིག་ད་ལྟའི་ཆ་ལ་བྱུང་ཡོད་མ་རེད་བསམ་བསམ་འདྲ་ཅིག་དྲན་གྱི་འདུག་ད་ལན་འདེབས་མ་བརྒྱབ་ཀ་མེད་བྱུང་ཡག་དེ་ཨ་ནི་ང་རང་ཚོ་མཉམ་རུབ་ཀྱིས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ལས་འགུལ་ཨ་ནི་ནུས་པ་གཅིག་ཏུ་སྤུངས་ནས་གནང་བ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ད་ཅིག་གྲུབ་འབྲས་ཅིག་ལ་ཡང་ངོས་འཛིན་ཅིག་བྱས་ཆོག་པ་འདྲ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས་ལགས་སེ། ཨ་ནི་ད་ལྟ་མཁན་རིན་པོ་ཆེ་སྤྱིར་བཏང་ནས་ད་གདན་ས་བཀྲ་ཤིས་ལྷུན་པོ་བྱས་ནས་ད་བོད་ནང་ལོགས་ཀྱི་གནས་སྟངས་ལ་ཡང་ཏན་ཏན་ཐུགས་ཞིབ་གནང་གི་ཡོད་རེད། ད་ད་ལྟ་སྤྱིར་བཏང་ད་ད་ལྟ་པཎ་ཆེན་རིན་པོ་ཆེ་ད་བོད་ནང་ལ་ཆོས་དད་རང་དབང་གི་ཐོག་ལ་ཡང་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་རེད། ད་ག་ནང་བཞིན་དེ་གཞུང་དང་གྲོས་ཚོགས་དང་ད་རྒྱ་ནག་གི་ཚོགས་ཆུང་རེད། དེ་གའི་མང་པོ་ཅིག་གིས་སྐྱོན་བརྗོད་རབ་དང་རིམ་པ་ལོ་གཅིག་ནང་ལོགས་ལ་ཡང་སྐྱོན་བརྗོད་རབ་དང་རིམ་པ་བྱུང་སོང་ལ། ལྷག་པར་དུ་རྒྱ་ནག་སྡེ་ཚན་ངོས་ནས་པཎ་ཆེན་རིན་པོ་ཆེའི་གློད་གྲོལ་ཐོག་ལ་ཡང་ཞེ་པོ་ཅིག་ཤུགས་བསྐྱོན་པ་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་ད་ལྟ་བོད་ནང་ལོགས་ཆོས་དད་རང་དབང་གི་གནས་སྟངས་ལ་ཡང་གཟིགས་པ་ཡིན་ན་སྐྱོ་པོ་ཆགས་ཀྱི་འདུག་ཟེར་ཞིང་སྙན་ཐོ་རིམ་པའི་ནང་ལ་ཡང་བཏོན་ཡོང་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་གདན་ས་དཔེར་ན་བོད་ནང་ལོགས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གི་གནས་སྟངས་རེད། ད་ལྟའི་གནས་སྟངས་རེད། ཕ་གི་ལ་ཡང་ཅིག་ད་ཁ་སང་ རིན་པོ་ཆེ་ང་ཚོས་ད་ལྟ་བཅར་འདྲི་ཞུ་བའི་སྐབས་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་བོད་ལ་ཡ་ཨ་ནི་གསེར་ཁྲི་མངའ་གསོལ་ཞུ་ཐུབ་ཡ་དང་ཚུར་ཕྱིར་ལོག་ཕྱིར་ཕེབས་གནང་ཐུབ་ཡ་དེ་འདྲས་ཅིག་གསུངས་པ་རེད། ད་ལྟ་ཕ་གིའི་གནས་སྟངས་ག་འདྲ་རེ་ཞིག་འདུག་ཕ་གིའི་གནས་སྟངས་འདི་ཐོག་ལ་ཡ་བཀའ་མོལ་འདི་གས་གསན་ཡོད་ན་ལོ། ད་དེ་ད་ལྟའི་བར་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་རེད། ཚོ་ཐོག་ལ་ཡང་གནས་ཚུལ་རག་ཡ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་གཞིས་ལ་ཡོད་པའི་གདན་ས་བཀྲ་ཤིས་ལྷུན་པོའི་གི་ཨ་ནི་ཅིག་གི་ཐུགས་ཀྱི་འདུན་པ་རེད། དེ་ག་ནང་བཞིན་ང་རང་ཚོ་བྱེས་ལ་ཡོད་པའི་བཀྲ་ཤིས་ལྷུན་པོའི་མི་མང་དང་བཙན་བྱོལ་ད་མི་མང་ལ་སོགས་པ་ཚང་མས་ཀྱི་དགོངས་པ་དང་ཨ་ནི་ཅིག་གི་བསམ་བློ་དང་རེ་བ་དང་ཚང་མ་གཅིག་མ་གཏོགས་ཁྱད་པར་ཅུང་ཟད་ཀྱང་ཡོད་མ་རེད། བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་རང་ཚོ་ཕ་གི་ལ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ནས་བཅུ་གཅིག་པ་ཆེན་པོ་དགེ་འདུན་ཆོས་ཀྱི་ཉི་མའི་ཐོག་ལ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་བཤད་ཡ་དང་དེའི་ཐོག་ལ་ལས་འགུལ་སྤེལ་ཡ་དང་གང་ཅིའི་ཐོག་ལ་ཡང་ཨ་ནི་དཔེ་མི་སྲིད་པའི་གི་དཀའ་ངལ་ཆེན་པོ་ཅིག་དང་ཨ་ནི་དེ་འདྲའི་ཅིག་གི་རང་བཞིན་ཅན་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཁག་པོ་ཞེ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ད་ང་རང་ཚོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ཨ་ནི་འབྲེལ་ཡོད་ང་རང་ཚོ་འཛམ་གླིང་ཅིག་གི་རང་དབང་ལུང་པའི་ནང་ཡོད་པའི་གི་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལ། ལོ་ལགས་སེ། ད་དེ་ནས་མཁན་རིན་པོ་ཆེ་ད་ང་ཚོའི་མི་མང་ཕལ་པའི་གི་ད་དྲི་བ་རེད་པས། གཅིག་བྱེད་དུས་རྣམ་པ་ཚོ་ལ་ཡ་འདི་ཁྱད་མཚར་དེ་འདྲ་གཟིགས་སྲིད་པ་རེད། ད་མང་པོ་ཅིག་གིས་པཎ་ཆེན་རིན་པོ་ཆེ་པས་ད་རང་དབང་ཆ་ཚང་ལྡན་པའི་གི་ད་སྐྱེས་བུ་དམ་པ་ཅིག་རེད། ད་དེ་འདྲའི་ག་བར་འཁྲུངས་ན་རང་དབང་ཡོད་མཁན་དེ་འདྲས་ཅིག་ད་གང་ཅི་རྒྱ་མིའི་གི་བཙན་འོག་ལ་ཡ་ཕེབས་ཡ་དེ་ལ་ཡ་དགོས་པ་དང་དགག་བྱ་ཏན་ཏན་ཡོད་རེད་བྱས་བྱས་མི་མང་པོ་ཅིག་གིས་ལབ་ཀྱི་འདུག་ཡིན་ནའི་ད་འདི་ག་རེ་ཡིན་ན་ཟེར་འདྲའི་བསམ་བློ་མང་པོ་འཁོར་གྱི་ཡོད་རེད། ད་ང་ཚོ་འདུག་སེ་བྱས་ནས་ཕར་འདས་པའི་ལོ་31་ལ་ཡ་འདུག་སེ་བྱས་ནས་བསྐྱར་ཞིབ་ཞུས་པ་ཡིན་ན་མཁན་རིན་པོ་ཆེ་ད་འདི་གི་རྒྱབ་ལྗོངས་ལ་ཡ་ད་ལྟ་གནད་འགག་ཆེ་བ་དེ་ད་ཆབ་སྲིད་ཀྱི་གནད་འགག་ཏན་ཏན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལྟ་འདི་ནང་ལ་གནད་འགག་ཆེ་བ་འདྲ་བོ་དེ་འདྲ་ག་རེ་ག་རེ་གཟིགས་ཀྱི་ཡོད་ན་ལོ། ད་དེའི་ཐོག་ལ་ཡང་ཆབ་སྲིད་ཀྱི་ཐོག་ནས་ཞེ་དྲག་ངས་གས་ཞུ་ཤེས་ཀྱི་མི་འདུག་གས་ཤེས་ཀྱི་མེད། ཡིན་ན་ཡང་ད་ང་རང་ཚོ་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་གཙོ་བོ་དེ་ད་རེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཆབ་སྲིད་ཙམ་མ་ཡིན་པ་ཆབ་སྲིད་ཀྱི་གནད་དོན་མ་ཡིན་པ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཅིག་གི་དགུང་གྲངས་31་ལ་ཕེབས་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ཨ་ནི་ཅིག་གི་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་ཨ་ནི་བསྟན་ཡ་ལ་སོགས་པ་གང་ཅིའི་ཐོག་ལ་དེ་དག་གི་ཐོག་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་དེ་འདྲས་ཀྱི་བཀའ་སློབ་ཡང་ཡང་ཕེབས་ཡོད་རེད། ང་རང་ཚོ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་བོད་ལ་བཞུགས་ཡོད་པ་ཡིན་ན་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕར་ཕྱོགས་ནས་བོད་ནས་གཞིས་ལ་ཡོད་པའི་གི་བོད་ཀྱི་ཆོས་དང་རིག་གཞུང་རེད། བོད་མི་མང་གི་ཨ་ནི་རེ་བ་དང་གང་ཅིའི་ཐོག་ལ་ཡ་ཤུགས་བསྐྱོན་བྱས་ཨ་ནི་གོང་ས་མཆོག་དེ་ཨ་ནི་བྱེས་ལ་ཡ་ག་རེ་ཟེར་དགོས་རེད། ཤུགས་ཆེ་ང་རང་ཚོ་བོད་མི་རང་རྣམས་ཀྱི་མངོན་འདོད་དང་དེ་འདྲའི་གི་ཐོག་ལ་ཐུགས་འགན་བཞེས་ཐུབ་ཡ་དེ་འདྲའི་ཅིག་ཐུགས་ཀྱི་དགོངས་བཞེས་ཡོད་དེ། ཡིན་ན་ཡང་ད་ཕངས་པོ་ཅིག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ད་སྐུ་འཚོ་བཞུགས་མེད་པ་ཡིན་ཙང་དེའི་གི་རྐྱེན་པས་ཀྱི་ཨ་ནི་ང་ཚོའི་ད་ལྟའི་ཆ་ལ་ཡ་བློ་ཕམ་ཅིག་དང་ཨ་ནི་ང་རང་ཚོ་བོད་མི་མང་གི་ཨ་ནི་ག་རེ་ཟེར་དགོས་བསོད་ནམས་ཀྱི་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་མ་འདང་བ་ཟེར་ནི་རེད། ཨོ་ད་དེ་འདྲས་ཀྱི་གནས་སྟངས་ཅིག་རེད་བྱས་བྱས་བཀའ་ཕེབས་ཡོད་རེད། དེ་ཡིན་ད་དེ་དང་མཚུངས་པ་ད་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཀྱང་ཨ་ནི་ཅིག་གི་རྒྱ་དམར་གཞུང་གིས་བཙན་ཁྲིད་གནང་བྱས་ད་ལྟའི་ཡུན་རིང་པོ་དེ་འདྲས་ཀྱི་ཅིག་དཀའ་སྡུག་ཚད་མེད་མྱོང་དགོས་ཡ་ད་དེ་ཚོ་གཙོ་བོ་ང་རང་ཚོ་དེ་དང་འབྲེལ་ཡོད་དད་ལྡན་སློབ་མ་རྣམས་དང་ང་རང་ཚོ་ད་ཅིག་བོད་མི་མང་དེ་ལ་ཡ་རེ་འདུན་འཆང་མཁན་གྱི་བོད་མི་མང་དང་འཛམ་གླིང་ད་མི་མང་ཚང་མས་ཀྱི་ཨ་ནི་ཅིག་གི་བསོད་ནམས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མ་འདང་བ་ཟེར་ནས་རེད། བསོད་ནམས་ཀྱི་དཀའ་ངལ་ཅིག་གི་ཐོག་ནས་དེ་འདྲའི་ཅིག་གི་ཐོག་ནས་རེད་བསམ་གྱི་འདུག་དེ་འདྲའི་ཡིན་དུས་དེ་ལ་ཡ་གཙོ་བོ་ང་རང་ཚོ་གི་བསོད་ནམས་བསགས་དགོས་ཡ། ལྷག་པར་དུ་ང་རང་ཚོ་ཨ་ནི་ཅིག་གི་བོད་མི་མང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་ཚང་མས་ཀྱི་ག་རེ་ཟེར་དགོས་རེད། བསོད་ནམས་བསགས་དགོས་ཡ། བསོད་ནམས་བསགས་ཞེས་པ་དེ་བསོད་ནམས་བསགས་ཡ་དེ་གཙོ་བོ་བླ་མེད་ཀྱི་བཀའ་དགོངས་སྒྲུབ་དགོས་ཡ་དང་ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་ཐུགས་ཀྱི་དགོངས་པ་གཅིག་ཡིན་པ་སོང་ཙང་ཨ་ནི་ཅིག་གི་ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་རིམ་པས་ཕེབས་དང་ཕེབས་བཞིན་པ་དེ་དག་ལ་ཡང་ཉམས་ལེན་གནང་ཡ་དང་དེ་འདྲའི་ཐོག་ལ་ཡང་ལག་ལེན་བསྟར་ཐུབ་ཡ། དེའི་དགོངས་པ་གཅིག་ལ་ཡ་ཐེ་ཚོམ་མེད་པར་ཤར་བསྐྱོད་གནང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཅིག་བླ་མའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་པ་ལ་སོགས་པ་དེ་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་དེ་དང་འབྲེལ་ནས་ཨ་ནི་ཅིག་གི་བསོད་ནམས་ཅིག་གི་རྒྱབ་རྟེན་གྱི་ཐོག་ནས་ཨ་ནི་མ་འོངས་པར་རེ་བ་བཟང་པོ་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་བ་ཅིག་དེ་འདྲའི་དྲན་གྱི་འདུག་ལགས། ལོ་ལགས་སེ། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ གྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་གདན་འདྲེན་ཞུས་བྱས། ད་ད་ལྟ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡ་སྟབས་བསྟུན་བྱས། ད་དེ་རིང་ད་སྐུ་ཚེའི་མཛད་པ་རྣམ་ཐར་ལ་ཡ་བསྐྱར་ཞིབ་ཞུ་ཡ་རེད། དེ་འདྲའི་གི་རྗེས་དྲན་ཞུ་ཡ་གི་དུས་ཚིགས་ཅིག་གི་ཐོག་ནས་བཀའ་མོལ་ཞུ་བསྡད་ཀྱི་ཡོད། དེ་ནས་མཁན་རིན་པོ་ཆེ་ད་ལྟ་དཔེར་ན་ད་མང་པོ་ཅིག་གིས་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་ད་ཅིག་ད་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཡ་ཞལ་མཇལ་མ་ཐུབ་པ་ཡིན་ན་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཛད་པ་རྣམ་ཐར་ད་མ་ཤེས་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་ཡིན་ནའི་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཁ་སང་ང་ཚོ་ད་ལྟ་སུད་སི་དོན་གཅོད་ལས་ཁུངས་ཀྱི་རྒྱལ་ཚོགས་ལ་ཞུ་གཏུག་གནང་མཁན་གྱི་འབྲེལ་ཡོད་མི་སྣ་ལ་བཀའ་མོལ་ཞུས་པའི་སྐབས་ལ་ཡ་ཁོ་རང་ཚོས་ཀྱི་གསུང་ཡག་ལ་ཡ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་གནང་ཡག་གི་མཚོན་པའི་ད་ཆོས་ཕྱོགས་རེད། ཆབ་སྲིད་རེད། ཞུ་གཏུག་རེད། ད་བདེ་སྡུག་ཞུ་ཡག་གི་མཚོན་པའི་ལས་དོན་གནང་ཡག་ཐོག་ལ་ཡ་ཧུར་སྐྱེད་གནང་གི་འདུག་ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་ཉུང་དྲགས་ཀྱི་མེད་འགྲོ་གསུང་ཡ་དེ་འདྲའི་ཅིག་གི་ཁོ་རང་གི་དགོངས་འཆར་འདྲ་ད་ཕ་གི་ཕྱག་ལས་གནང་མཁན་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ཅིག་གི་ངོས་ནས་དེ་འདྲའི་དགོངས་འཆར་འདྲ་གནང་གི་འདུག་ད་བོད་པའི་སྤྱི་ཚོགས་ངོས་ནས་འདི་ཁ་གསབ་བྱེད་ཡ་ཐོག་ལ་ཡ་ག་རེ་གནང་དགོས་རེད་དགོངས་ཀྱི་འདུག་ལོ། ད་དེའི་ཐོག་ལ་ཡང་ད་ཅིག་སོ་སོའི་བསམ་ཚུལ་རེད། ཅིག་གི་ག་རེ་ཞུ། ད་གཙོ་བོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ད་ཅིག་གི་གློད་གྲོལ་ཡོང་ཡག་དེའི་ཐོག་ད་དེ་ཡང་རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་ཅིག་རྒྱལ་བའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཀུན་གཟིགས་རིན་པོ་ཆེ་སློབ་པ་སློབ་གཉེར་རེད། ཨ་ནི་ཅིག་གང་ཅིའི་ཐོག་ལ་ཡང་མཐར་ཕྱིན་བྱས་འཛམ་གླིང་སྤྱི་ལ་ཡང་ཨ་ནི་ཅིག་གི་ཐུགས་འགན་བཞེས་ཐུབ་ཡག་དང་བོད་མི་མང་གི་ཨ་ནི་བསྟན་པ་ཆབ་སྲིད་ཀྱི་དོན་དུ་ཨ་ནི་ཅིག་གི་ནུས་པ་གཅིག་ཏུ་སྒྲིལ་ཐུབ་ཡག་གི་ཨ་ནི་གང་ཅིའི་ཐོག་ལ་ཡང་དེ་འདྲའི་གི་ཐུགས་འགན་སྐུ་གོང་མའི་ནང་བཞིན་ཐུགས་འགན་བཞེས་ཐུབ་ཡག་དང་དེ་འདྲའི་གི་ཐོག་ནས་རྒྱུ་མཚན་ཡང་དག་པའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་ལས་འགུལ་སྤེལ་གནང་ཡག་ཅིག་གལ་ཆེན་པོ་ཅིག་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ཉིད་ཨ་ནི་ཅིག་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ཙམ་དང་ཆབ་སྲིད་ཀྱི་གནད་དོན་མ་ཡིན་པ་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་རྒྱུ་མཚན་དང་ཨ་ནི་དགོས་པ་རྒྱ་ཆེན་པོ་མང་པོ་ཡོད་རེད། ལོ་རྒྱུས་འདས་པའི་ལོ་རྒྱུས་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཨ་ནི་ཅིག་གི་ཆོས་གནད་འགག་ཆེན་པོ་མང་པོ་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་གཟིགས་བྱས་ཨ་ནི་ཅིག་གི་ཆབ་སྲིད་ཀྱི་གནད་དོན་མ་ཡིན་པ་གདན་ས་བཀྲ་ཤིས་ལྷུན་པོའི་གི་གནད་དོན་ཙམ་གྱིས་མ་ཡིན་པའི་ང་རང་ཚོ་བོད་མི་མང་གི་ཨ་ནི་ཅིག་གི་མངོན་འདོད་དང་གང་ཅིའི་ཐོག་ལ་ཡ་རྩ་དོན་དང་གང་ཅིའི་ཐོག་ལ་གལ་ཆེན་པོ་ཅིག་ཆགས་ཡོད་པ་དེ་དག་ལ་གཟིགས་བྱས་ཨ་ནི་ནུས་པ་མཉམ་སྤུངས་སྔར་ལས་ལྷག་གི་ནུས་པ་མཉམ་སྤུངས་གནང་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ད་ལྟའི་དུས་ཚོད་ལ་བབས་བཞག་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། ལགས་ལགས་སེ། འདི་ནས་མཁན་རིན་པོ་ཆེ་ད་ལྟ་པཎ་ཆེན་སྐུ་གོང་མའི་གི་མཛད་པ་རྣམ་ཐར་རེད། ལྷག་པར་དུ་ད་ད་ལྟ་སྐུ་མྱ་ངན་ལས་འདས་ཚུལ་བསྟན་པའི་གི་གནས་སྐབས་ཀྱི་མཛད་པ་ལ་ཡ་ཅིག་གལ་སྲིད་ང་ཚོ་བསྐྱར་དྲན་ཅིག་ཞུས་པ་ཡིན་ན། པཎ་ཆེན་སྐུ་གོང་མ་ཨ་ནི་དགོངས་པ་རྫོགས་པའི་གནས་སྐབས་ཀྱི་ད་དུས་ཚོད་ཙམ་པ་གི་གནས་སྟངས་དེ་ཚོ་ཅིག་ཕར་རྗེས་དྲན་ཞུས་པ་ཡིན་ན་སྐབས་དེ་དུས་ག་རེ་ག་རེ་བྱུང་ཡོད་རེད་ལོ། དཔེར་ན་89་ལོ་གི་ད་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་དུས་རྒྱ་ནག་ནས་ཡར་ཆིབས་བསྣམས་པའི་གི་དུས་ཚོད་ཅིག་འཁེལ་གྱི་ཡོད་པ་འདྲ། ལགས་འོང་། ད་དེ་1900 ག་རེ་ཟེར་དགོས་རེད། 89 ཨ་ནི་ཕྱི་ཟླ་དང་པོའི་ནང་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་པེ་ཅིང་ནས་ཚུར་བོད་ལ་ཡ་ཚུར་ཞབས་ཕེབས་པ་རེད། ཨ་ནི་དེའི་ཚེས་ཨ་ནི་22ཉིན་ཀ་དེ་ལ་ཡ་གཞིས་ཀ་རྩེ་ལ་ཡ་ད་བཀྲ་ཤིས་ལྷུན་པོར་ཞུ་དགོས་རེད་བ། བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་དང་ད་ག་ནང་བཞིན་དྲུག་པ་བདུན་པ་བརྒྱད་པ་ལ་ཨ་ནི་དགུ་པ་བཅས་ཀྱི་ཨ་ནི་ཅིག་གདུང་རྟེན་བཀྲ་ཤིས་རྣམ་རྒྱལ་ཆེན་མོ་ཟེར་ཅིག་ཨ་ནི་བསྐྱར་བཞེངས་ད་ལེགས་གྲུབ་བྱུང་བའི་གི་ཨ་ནི་དེ་འདྲའི་གི་ད་ང་རང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་ཟེར་ནི་རེད། རབ་གནས་ཁྲུས་གསོལ་གྱི་གནང་ཡག་དང་ཨ་ནི་སྒོ་འབྱེད་དབུ་འབྱེད་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་དེ་འདྲའི་སྐྱོང་གནང་བ་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་མཆོད་ཁང་ཤར་གྱི་ཨ་ནི་ལྡེབས་རིས་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་བརྙན་དང་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བླ་མ་རྣམས་ཀྱི་ཨ་ནི་དེ་ག་ནང་བཞིན་བླ་མ་རྣམས་དང་ཨ་ནི་ཡི་དམ་ལ་སོགས་པ་དེ་འདྲ་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཆོད་ཁང་ཤར་ཟེར་ཡ་ཅིག་དང་དེ་ག་ནང་བཞིན་ཨ་ནི་ད་བཀྲ་ཤིས་རྣམ་རྒྱལ་ཆེན་མོ་ཟེར་བྱས་བྱས་དེ་འདྲའི་གི་སྐུ་གདུང་ལ་སོགས་པ་དེ་འདྲའི་ཨ་ནི་པའི་སྐུ་ག་རེ་ཟེར་དགོས་རེད། ལེགས་གྲུབ་བྱུང་བའི་གི་མཛད་སྒོ་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ལ་ཡ་ཨ་ནི་དམིགས་བསལ་གྱི་རྟེན་འབྲེལ་གྱི་མཛད་སྒོ་དེ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་དབུ་འབྱེད་གནང་མཛད་སྒོ་གནང་བྱས་ཨ་ནི་དེ་དུས་ད་ག་རེ་ཟེར་དགོས་རེད། དབུ་འབྱེད་གནང་ནས་ཨ་ནི་ད་དེའི་མཐའ་མ་འདྲ་པོ་ཅིག་ད་སྐུ་ཚེ་མཐའ་མ་དེ་ལ་ཡ་ཨ་ནི་དེའི་དགོང་དག་དེ་ལ་ཡ་ཨ་ནི་པའི་མཚན་མོ་དེ་ལ་ཡ་པའི་ཅིག་གི་ང་རང་ཚོ་བོད་རིགས་ ད་ཆོལ་ཁ་གསུམ་དང་བཅས་པ་ཚང་མ་ལོག་གི་བྲོ་འཁྲབ། ཨ་ནི་དཔེ་དགའ་སྟོན་གནང་བྱས། ཨ་ནི་དཔེ་མི་སྲིད་པའི་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ད་གཞན་དང་མི་འདྲ་བའི་གི་རྣམ་པ་ཅིག་དང་དེ་འདྲའི་གི་ཐོག་ནས་ཐོག་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ད་འདི་དུས་སྐབས་དེའི་གཡས་གཡོན་ཅིག་ལ་ཡ་ཨ་ནི་ད་ཅིག་གི་སྲས་མོ་རིག་འཛིན་དབང་མོ་ལ་སོགས་པ་དེ་དག་ལ་ཡ་ད་ཅིག་ཐུགས་བརྩེ་བ་ཆེན་པོའི་རྣམ་འགྱུར་སྐུ་ཡི་རྣམ་པ་ལ་སོགས་པ་དེ་དག་ཅིག་དམིགས་བསལ་ཅིག་གི་ལུང་བསྟན་ཟེར་ནའི་རེད། གང་ཅིའི་ཐོག་ལ་ཡ་རྣམ་པ་དེ་འདྲའི་མི་འདྲ་བ་དང་ཨ་ནི་ཅིག་གི་དེ་འདྲའི་གི་ཐོག་ནས་ད་ཅིག་ཨ་ནི་ང་ད་ཅིག་བཀའ་སློབ་ང་རང་ཚོ་བོད་མི་རིགས་དང་བསྟན་སྲིད་སྤྱི་དང་ཆོས་རིག་གཞུང་དང་བཅས་པ་དེ་དག་ལ་ཡང་ཉམས་པ་སླར་གསོ་བྱེད་དགོས་ཡ་ཡོད་པ་དེ་དག་ཐོག་ལ་ཉམས་འཛིན་དམ་འཛིན་གནང་དགོས་ཡ་དང་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་བཀའ་སློབ་གནང་བྱས་ཨ་ནི་དཔེ་མཛད་སྒོ་རྒྱས་པ་ཅིག་གནང་། ཨ་ནི་དེ་ནས་ཨ་ནི་ད་ཆུ་ཚོད་8་ཙམ་གྱི་རྗེས་ལ་ཡ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་དེ་འདྲ་ཞིག་ཨ་ནི་ཆགས་ཀྱི་ཕྱི་ཟླ་དང་པོའི་གི་ཨ་ནི་ཚེས་28་ཉིན་ཀ་གློ་བུར་དུ་ཨ་ནི་གཞིས་ཀ་རྩེ་ལ་ཡ་སྐུ་མྱ་ངན་ལས་འདས་པའི་ཚུལ་དེ་འདྲའི་ཅིག་བསྟན་པ་ཅིག་ཆགས་ཀྱི་ཡོད་ས་རེད་ལ། ལགས་སོ། ད་འདི་ནང་ལ་ཁག་ཅིག་གིས་ཨ་ནི་འདི་འདྲའི་གི་སྐུ་ཡི་སྙུང་གཞི་ལྗིད་པོ་འདི་འདྲའི་གང་ཡང་ཡོད་མ་རེད་ཟེར་བྱས་ད་དོགས་པ་བྱེད་དགོས་ཡ་འདྲ་བྱུང་ཡོད་པ་འདྲ། དེ་ལ་ཡང་དོགས་པ་བྱེད་དགོས་ཡ་གི་གཞི་འདི་འདྲ་གང་ཡང་ཚང་ཡོད་རེད་པས་ལོ། ད་དེ་སོ་སོའི་དམིགས་བསལ་ཞུ་ཡས་སུ་མི་འདུག་སྟེ། ད་དེ་ལ་ཡ་ཅིག་གི་ནམ་རྒྱུན་སྙུང་གཞི་དང་དེ་འདྲའི་གང་ཡང་མེད་པ་ཅིག་ལ་ཡ་ཐོལ་རྒྱག་དགོས་རྒྱུ་ཨ་ནི་ཅིག་སྙུང་གཞི་བཞེས་ཡོང་དུས་དེ་ལ་ཡ་ཨ་ནི་རང་བཞིན་གྱི་དོགས་པའི་གནས་ཅིག་ཆགས་ཀྱི་ཡོད་པ་ཏན་ཏན་ཆགས་ཀྱི་ཡོད་ས་རེད་ལ། ལགས་ལགས་སོ། ད་ད་ལྟ་པཎ་ཆེན་སྐུ་ཕྲེང་ཅིག་ད་ལྟའི་གནས་བབ་ད་ང་ཚོ་ད་ཚོད་དཔག་རང་མ་གཏོགས་ཅིག་ད་ཞུ་ཡ་གང་ཡང་ཡོད་མ་རེད་པ། ད་ཡིན་ནའི་ཚོད་དཔག་ར་ཅིག་ཞུས་པ་ཡིན་ན་ད་བྱ་བྲལ་རིན་པོ་ཆེ་གི་གནས་སྟངས་འདི་ག་འདྲ་ཞིག་ལ་ཡ་ད་སྔོན་མ་བཙོན་འཇུག་གི་དུས་བཀག་འདི་གས་དེ་ཆ་ཚང་ལོ་པ་ཡོངས་རྫོགས་ཚར་བ། ད་ཡིན་ནའི་ད་ལྟ་ཕྱི་ལ་ཡ་མཇལ་ཡ་མེད་པ་ཅིག་འདི་གནས་སྟངས་ཅིག་འོག་ལ་ཡོད་རེད། བྱེད་དུས་ཙམ་པ་གདན་ས་བཀྲ་ཤིས་ལྷུན་པོའི་ད་གཞིས་བྱེས་གཉིས་ཀྱི་གདན་སའི་ངོས་ནས་དེ་ལ་ཡ་ཅིག་ག་འདྲ་འདྲ་པོ་ཅིག་ངོས་འཛིན་ཞུ་དགོས་པ་རེད་ལགས། ད་དེ་ཕྱི་ལོ་1997་ཕྱི་ཟླ་4་པའི་ཚེས་22་ཉིན་ཀ་དེ་ལ་ཡ་ཨ་ནི་ང་རང་ཚོ་གཞིས་ཀ་རྩེ་འབྲིང་རིམ་ཨ་ནི་ཁྲིམས་ཁང་ནས་ཨ་ནི་ག་རེ་ང་རང་ཚོ་ད་ག་རེ་ཟེར་དགོས་རེད། ད་གཙོ་བོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ད་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་གི་ཉེས་མིང་དེ་གི་འོག་ལ་ཡ་ཨ་ནི་ལོ་6་ཨ་ནི་དུས་བཀག་བཙོན་འཇུག་གནང་བ་རེད་པ། བཙོན་འཇུག་བྱས་པ་རེད། ཁྲིམས་ཐག་བཅད་ནས། དེའི་རྗེས་ལ་ཡ་ད་ད་བར་ད་ལྟའི་བར་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གཙོས་པའི་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་དང་བཅས་པ་དེ་དག་ཐམས་ཅད་ད་བཙན་ཁྲིད་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་མི་ལོ་25་ཙམ་ཕྱིན་ཡོད་རེད། ད་ལྟའི་བར་དུ་གནས་ཚུལ་ད་ཁུངས་ལྡན་གྱི་གནས་ཚུལ་ག་ཡོད་ཨ་ནི་དཔང་རྟགས་ཁུངས་བཙན་ལྡན་པ་དེ་འདྲའི་ཐ་ན་སྐུ་པར་ཙམ་ཡང་མཇལ་རྒྱུ་མེད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་ང་རང་ཚོ་གཞིས་བྱེས་གཉིས་ཀའི་གདན་ས་བཀྲ་ཤིས་ལྷུན་པོ་དང་འབྲེལ་ཡོད་ཚང་མས་ཀྱི་བློ་འཚབ་ཆེན་པོ་ཞིག་གནང་གི་ཡོད་རེད། མ་ཟད་པའི་འཁྲུངས་སྐར་སྲུང་བརྩི་ག་དུས་བྱས་པ་ཡིན་ནའི་དེ་དང་དེ་བཞིན་གྱི་ཨ་ནི་ཅིག་གི་ལས་འགུལ་རབ་དང་རིམ་པ་ག་འདྲས་ཅིག་སྤེལ་པ་ཡིན་ན་དེ་དང་མཉམ་དུ་ཨ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་གནད་དོན་དེ་ཡང་ཨ་ནི་ཅིག་གི་ག་རེ་ཟེར་ཐོག་ལ་ཡ་གློད་གྲོལ་ཡོང་ཡ་ལ་འབད་བརྩོན་ཞུས་དང་ཞུ་བཞིན་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་གཏོགས་ཨ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ད་ལྟའི་གནས་སྟངས་ཇི་ཡོད་དེ་ཨ་ནི་གསལ་པོ་ཅིག་ད་ལྟ་ཁ་ཁོ་ཅིག་ཡོད་མ་རེད་ལ། ལགས་ལགས་སོ། ད་དེ་ནས་ད་གིན་གོང་དུ་མཁན་རིན་པོ་ཆེ་གནད་འགག་ཅིག་ད་རྒྱལ་བ་ཡབ་སྲས་གཉིས་ཀྱི་ད་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དེ་གའི་དེ་སྐོར་ལ་བཀའ་གནང་བིགས་ཅིག་བཀའ་གནང་སོང་། ད་ད་ལྟ་ཐོག་མ་ད་ལྟ་རྒྱལ་བ་ཡབ་སྲས་གཉིས་ཀྱི་དཔེར་ན་འབྲེལ་བ་ཐོག་མ་དེ་ག་དུས་ནས་འགོ་ཚུགས་ཡོད་རེད་ལ། ད་ལོ་རྒྱུས་ལ་ཕར་ང་ཚོ་ཅིག་བིགས་ཅིག་ཕྱིར་ཞིབ་བྱས་པ་ཡིན་ན། ད་དེ་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱལ་མཆོག་ཡབ་སྲས་ནང་ངས་གོང་དུ་ཞུས་པ་ནང་བཞིན་སྐྱེས་རབས་ལ་ཡ་ད་ཅིག་གི་ཕན་ཚུན་འབྲེལ་བ་གཅེན་གཅུང་ལ་སོགས་པའི་འབྲེལ་བ་བསམ་གྱིས་མི་ཁྱབ་པ་ཡོད་པ་དང་། ལྷག་པར་དུ་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ཨ་ནི་མཆོག་ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་ལྷུན་པོ་ལ་ཕེབས་རྗེས་ཨ་ནི་ཕེབས་པའི་རྗེས་ལ་ཡ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་དབུ་བླ་ལ་བསྟེན་ནས་ཨ་ནི་དབང་ལུང་མན་ངག་དུ་མ་གསན་པ་དང་། དེ་ག་ནང་བཞིན་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་གིས་ཨ་ནི་རྒྱལ་མཆོག་ཡོན་ཏན་རྒྱ་མཚོ་མཆོག་གི་ཡང་སྲིད་རྒྱལ་མཆོག་ལྔ་པ་ཆེན་པོ་རེད་བ། ཨ་ནི་ངོས་འཛིན་བསྐྱངས། འོ་ད་དེ་ནས་མཚན་གསོལ་བ་དང་མཚན་ལ་ངག་དབང་བློ་བཟང་རྒྱ་མཚོ་ཞེས་གསོལ། དེ་ག་ནང་བཞིན་བསྙེན་རྫོགས་ཀྱི་སྡོམ་པ་གནང་། འོ་ད་འདུག་བྱས་བྱས་ཨ་ནི་དེ་ནས་བཟུང་སྟེ་ད་ད་ལྟའི་ཨ་ནི་ཅིག་འཕགས་མཆོག་འཇིག་རྟེན་མགོན་པོ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་ཅིག་ཡིད་ཆེས་སྙིང་རྗེ་དང་བྲལ་བའི་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཀུན་གཟིགས་པཎ་སྐུ་ཕྲེང་11་པ་ཆེན་པོ་ཨ་ནི་ངོས་འཛིན་བསྐྱངས་པ་དང་མཚན་གསོལ་གནང་བ་ལ་སོགས་པའི་བར་གྱི་རྒྱལ་མཆོག་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་གི་ངོས་འཛིན་བསྐྱངས་རེས་ཀྱི་ཟེར་ནའི་རེད། ཨ་ནི་བླ་སློབ་ཀྱི་འབྲེལ་བ་ཟེར་ནའི་རེད། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ལགས་ལགས་སོ། དེ་ནས་ད་ལྟའི་ཡང་སྲིད་རིན་པོ་ཆེ་འདི་སྔོན་མ་ནི་ངོས་འཛིན་ཞུས་པའི་སྐབས་ལ་ཡ་རྟགས་དང་མཚན་མ་དེ་འདྲ་ཕྲན་བུ་ཅིག་ང་ཚོ་ད་ ང་ཚོ་སྤྱིར་བཏང་སྐུ་ཡི་གསང་བ་གསུམ་གྱི་མཛད་པ་ལ་ཡ་ང་ཚོས་མཇལ་ཐུབ་ཡ་དང་ཚོད་དཔག་ཐུབ་ཡ་ད་ཁྱོན་ནས་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་སྐབས་དེ་དུས་ཀྱི་ངོས་འཛིན་ཞུས་པའི་སྐབས་ལ་ཡ་ཨ་ནི་ཕ་གིའི་སྐུ་ཡི་དྲུང་ལ་བཅར་བའི་སྐབས་ཀྱི་གནས་སྟངས་དེ་འདྲ་གོ་ཡ་འདུག་དེ་དུས་ཙམ་པ་རྟགས་དང་མཚན་མ་དེ་འདྲའི་ཅིག་གདན་ས་ལ་ཡ་ཕེབས་ཐུབ་ཀྱི་ཡོད་ན་མེད་ན་ཟེར་གྱི་དེ་འདྲའི་གི་ད་རྟགས་མཚན་འདྲ་བྱུང་ཡོད་པ་འདྲ། དེ་འདྲའི་སྐོར་ལ་ག་རེ་གསན་ཡོད་ན་ལོ། ད་དེ་སོ་སོས་ད་ལྟ་ག་ཞེ་དྲག་གསལ་པོ་ཞིག་ཞུ་ཐུབ་ཡ་མི་འདུག་གཏན་འཁེལ་བ་ཅིག་ཨ་ནི་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། ཕྱི་ལོ་1989ཕྱི་ཟླ་4པའི་གི་25ཉིན་ཀ་དེ་ལ་ཡ་ཨ་ནི་གཅིག་གི་ནག་ཆུ་ལྷ་རི་རྫོང་ནས་ཡིན་པའི་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་ཨ་ནི་ཁྱེའུ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཡང་སྲིད་འཁྲུལ་བྲལ་ཡིན་པ་ཨ་ནི་འདུག་སེ་གནང་བ་རེད། གསལ་བསྒྲགས་བསྐྱངས་གནང་བ་རེད། འོ་ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ག་ནང་བཞིན་ངོས་འཛིན་ད་བསྐྱངས་པའི་སྐབས་སུ་ཨ་ནི་ད་ག་ནང་བཞིན་བོད་དང་རྒྱ་གར་ད་ཧི་མ་ལ་ཡ་ཟེར་བ་རེད་པ། ཧི་མ་ལ་ཡའི་སྤྱིའི་ཐོག་ལ་ཡ་ད་ཅིག་གི་ཐུགས་ཞིབ་ཚ་པོ་ད་དེ་འདྲའི་གི་ཐོག་ནས་གནང་བྱས་ཨ་ནི་དེའི་ཐོག་ནས་ཨ་ནི་ངོས་འཛིན་གསལ་བསྒྲགས་བསྐྱངས་པ་དེ་འདྲའི་ཅིག་སོ་སོའི་ངོས་ནས་དེ་འདྲའི་ཅིག་ཞུ་ཡ་དང་། ཨ་ནི་དེ་ནས་ངོས་འཛིན་བསྐྱངས་པ་དང་དེ་དང་མཉམ་དུ་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་བཞེད་དོན་ལྷུན་གྲུབ་ཟེར་བ་དེ་ལྗགས་རྩོམ་གནང་བྱས། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་གི་ད་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ནས་རེད། ཨ་ནི་དཔྲལ་བའི་མིག་དང་བོད་མི་མང་གི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་ཟེར་ནས་རེད། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ཁོང་གིས་ཨ་ནི་གང་གསུངས་པ་དེ་དེ་ག་རང་ལ་ཡ་ཨ་ནི་ཅིག་གི་ཡིད་ཆེས་དང་ཨ་ནི་ཐེ་ཚོམ་སྤུ་ཙམ་མེད་པར་ཤར་བསྐྱོད་བྱེད་དགོས་ཡ་ཅིག་ཆགས་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་གཞི་རྩ་བཟུང་ནས་སོ་སོའི་ངོས་ནས་དེ་འདྲའི་ཅིག་གི་ཐོག་ནས་ཞུ་ཡ་དེ་ཙམ་ཡིན་ལགས། ལགས་ལགས་སེ། ད་ད་ལྟ་མཁན་རིན་པོ་ཆེ་ང་ཚོ་ཕལ་ཆེར་དྲི་བ་མཐའ་མ་གཅིག་གཉིས་ཆགས་ས་རེད། ད་ད་ལྟ་བར་དུ་འཛམ་བུ་གླིང་ས་ཕྱོགས་གང་ས་ནས་ནི་ལས་འགུལ་བོད་པ་ཙམ་མ་ཡིན་པའི་ད་གཞུང་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གིས་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཡིན་པ་ཡིན་ནའི་ད་གདན་ས་རྣམ་པ་ཚོ་ད་ཐད་ཀར་འབྲེལ་བ་ཡོད་པའི་གདན་སའི་གི་ད་མཁན་རིན་པོ་ཆེ་རེད། ཨ་ནི་ད་ལྟའི་ཆ་ལ་ཡ་གནས་སྟངས་འདི་གས་འདི་ལ་ཡ་གཞིགས་པའི་ཐོག་ནས་ཡང་མ་འོངས་པ་ཡང་རེ་བ་གསར་པ་རེད། འབོད་སྐུལ་འདི་ག་རེ་གནང་ཡ་ཡོད་ན་ལགས། ད་འབོད་སྐུལ་དེ་ད་ངས་གོང་དུ་ས་ཐང་གིས་ཞུས་པ་ནང་བཞིན་ཨ་ནི་ཅིག་ད་ལྟ་བར་དུ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལས་འགུལ་སྣ་མང་རབ་དང་རིམ་པ་སྤེལ་བཞིན་པ་དེ་དག་ད་སྤེལ་གྱི་ཡོད་རེད། ད་དུང་སྔར་ལས་ལྷག་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཉིད་འཛམ་གླིང་སྤྱི་ཡི་སྟེང་དུ་འབུར་དུ་ཐོན་པའི་གནས་ཚུལ་བཟང་པོ་ཞིག་ཡོང་ཡག་དང་། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ཉིད་མགྱོགས་ནས་མྱུར་དུ་གློད་གྲོལ་ཐོབ་ནས་རྒྱལ་བའི་དགོངས་པ་ཇི་བཞིན་དུ་འགྲུབ་ཐུབ་ཡག་ཨ་ནི་ད་ག་ནང་བཞིན་རྒྱལ་བ་ཡབ་སྲས་གཉིས་ཞལ་མཉམ་འཛོམས་ཡོང་ནས་ཨ་ནི་ཅིག་གི་བསླབ་པ་སློབ་གཉེར་རེད། ཐོས་བསམ་སྒོམ་གསུམ་ལ་གཞོལ་ནས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མི་རིགས་དང་ཨ་ནི་ཡ་ད་ཅིག་གི་བསྟན་འགྲོའི་དོན་དུ་ཨ་ནི་བོད་མི་རིགས་ཀྱི་དོན་དུ་ཟེར་ནས་རེད། སྐུ་གོང་མའི་གི་མཛད་པ་རྣམ་ཐར་གང་སྐྱོང་བ་དེ་ནང་བཞིན་ཅིག་ཨ་ནི་སྐྱོང་ཐུབ་ཡག་ལ་ཡ་ཨ་ནི་ཅིག་སྒོ་ཀུན་ནས་རྒྱུ་མཚན་ཡང་ད་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ཨ་ནི་འབད་བརྩོན་ལྷོད་པ་མེད་པར་མཇུག་སྐྱོང་གནང་རོགས་གནང་ཞེས་བྱས། ཨ་ནི་དེའི་ཨ་ནི་གཙོ་བོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་མ་ཡིན་པ་ཅིག་ཆོས་དང་རིག་གཞུང་དང་དེ་ག་ནང་བཞིན་ཨ་ནི་ཅིག་རྒྱུ་མཚན་ཁ་ས་གནད་ཆེན་པོ་མཐའ་ཡས་པ་དེ་དག་ལ་གཟིགས་བྱས་ཨ་ནི་ད་འདི་གནང་རོགས་གནང་ཟེར་ཞུ་ཡ་ཅིག་ཡིན་ལགས། ལགས་ལགས་སེ། ཨ་ནི་དེ་ནས་མཐའ་མ་དེ་ལ་ཡ་ད་རྒྱ་ནག་གཞུང་གིས་གལ་སྲིད་གནས་ཚུལ་དེ་གསན་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་གི་ད་ཅིག་བདེ་འཇགས་ཀྱི་ཐོག་ལ་ཡ་མཁན་རིན་པོ་ཆེ་ག་རེ་འབོད་སྐུལ་གནང་གི་ཡོད་ན། ད་རྒྱ་དམར་སྲིད་གཞུང་ལ་ཁ་སང་རོབ་ཏུ་བསྡུས་བསྡུས་ཅིག་ཞུས་པ་རེད། དེ་ནང་བཞིན་རྒྱ་དམར་སྲིད་གཞུང་ལ་ཡ་ཨ་ནི་གཙོ་བོ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ད་ལྟ་བར་དུ་རྒྱ་དམར་སྲིད་གཞུང་གིས་བཙན་ཁྲིད་བྱས་བྱས་གར་སོང་ཆ་མེད་དུ་གྱུར་བ་བྱས་ནས་ལོ་ངོ་ད་25ཙམ་འགྲོ་གི་ཡོད་རེད། དེ་དག་གི་རིང་ལ་ཡ་ང་རང་ཚོ་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་འབྲེལ་ཡོད་ད་བོད་མི་མང་ཟེར་ནས་རེད། ཚང་མ་ཞུ་ཆོག་གི་ཡོད་རེད། དེ་འདྲ་ཚང་མས་ཀྱིས་འཛམ་གླིང་མི་མང་ཚང་མས་ཀྱིས་ད་དེ་དང་འབྲེལ་ཡོད་ཚང་མས་ཀྱིས་ཨ་ནི་ནམ་ཕྱེད་ཉི་མ་སྒུག་པ་ནང་བཞིན་སྒུག་བྱས་ཨ་ནི་དཔེ་ཅིག་དངངས་འཚབ་དང་ཨ་ནི་ཅིག་གི་གདུང་ཚོར་ཆེན་པོ་མྱངས་དང་མྱངས་བཞིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་རྒྱ་དམར་སྲིད་གཞུང་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། གང་ཅིའི་ཐོག་ལ་ཡ་ཨ་ནི་ཅིག་བོད་མི་རིགས་ད་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དང་བཅས་པ་དེ་དག་ལ་ཡ་པཎ་ཆེན་རིན་པོ་ཆེ་གི་གནད་དོན་གལ་འགངས་ཆེན་པོ་ག་ཚོད་ཙམ་ཡིན་མིན་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་གཟིགས་བྱས་ཨ་ནི་མགྱོགས་ནས་མྱུར་དུ་གློད་གྲོལ་བཏང་ཐུབ་ཡག་ཅིག་ཨ་ནི་གློད་གྲོལ་གནང་བྱས་ཁོ་རང་རང་དབང་གི་ཐོག་ནས་ཨ་ནི་ཅིག་གི་རྒྱལ་བའི་ཐུགས་དགོངས་ཇི་བཞིན་ཨ་ནི་ཐོས་བསམ་སློབ་གཉེར་དང་གང་ཅིའི་ཐོག་ལ་གཞོལ་བྱས་ཨ་ནི་ཅིག་འཛམ་གླིང་སྤྱི་ལ་ཡ་བསྟན་འགྲོར་ ཕན་ཞབས་འདེགས་ཞུ་ཐུབ་ཡ་ཅིག་ལ་ཡ་ཡིན་གཅིག་ནི་རྣམ་པ་ཚོ་གི་དགོངས་པ་བཞེས་བྱས་ནི་དེ་འདྲའི་ཅིག་དང་ཨ་ནི་མ་མཐའ་ཡིན་པའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་གཙོས་པའི་ཡབ་ཡུམ་སྐུ་འཁོར་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་ལ་སོགས་པ་དེ་དག་གི་གནས་སྟངས་ག་ཡོད་ཨ་ནི་དཔང་རྟགས་ཁུངས་བཙན་ལྡན་པའི་གི་ཨ་ནི་ཅིག་གི་སྐུ་པར་ཡིན་ཆད་ཀྱང་ད་མ་མཐའ་ཟེར་ནས་རེད། འོ་ད་དེ་འདྲའི་ཅིག་ཡིན་གཅིག་ངེས་པར་དུ་སྟོན་གནང་རོགས་གནང་ཞེས་བྱས་ཨ་ནི་དེ་འདྲའི་ཅིག་རེ་སྐུལ་ཞུ་ཡ་ཡིན་ལགས། ལགས་སེ་མཁན་རིན་པོ་ཆེ་དེ་རིང་ང་ཚོ་དུས་ཚོད་གནང་བར་བཀའ་དྲིན་ཆེ། ཨ་ནི་གོང་དུ་བཀའ་མོལ་ཞུ་ཡུལ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་ཡིན། དེ་རིང་ང་ཚོའི་ལས་རིམ་འདི་ཐོག་ཕེབས་པར་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།